སྐྲག་པོ་སྐྲག་པོ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། དེ་རིང་གི་བརྙན་ཐུང་འདི་ག་རེ་སྐོར་ཡིན་ལབ་ན་ནི། འདི་སྔོན་ལ་ང་བི་ཌི་ཡོ་ཅིག་བླུགས་ཡོད་ར། ཨ་ནི་ངའི་དགའ་བོ་ཨ་རི་ལ་ཕར་འགྲོ་ཡ་ལབ་ནས་ནི་ལཱ་སི་ཉིན་མོ་ལ་བླུགས་ཡོད་ར། འདི་སེ་ཀེན་ཌ་ལཱ་སི་འགྲོ་རེད་ར། ད་དེ་རིང་ཉིན་མོ་འདི་དངོས་གནས་ལཱ་སི་རེད་ར། དེ་རིང་དགོང་དག་མོ་ཕ་ལའིཊ་ཡོད་རེད་ར། ཨ་ནི་མོ་རང་ཕར་ལོག་འགྲོ་ཡོད་རེད། ཨ་ནི་ད་ང་རང་གཅིག་པུ་དེར་ལྷག་བསྡད་ར། སྙིང་རྗེ། འགྲོ་མཁན་ད་ཡ་ཡི་འགྲོ་འདུག་ཡ། ཡིན་ན་ཡང་ཨ་རི་ལ་ལས་སླ་པོ་མ་རེད་ར། ཨ་ནི་མོ་འགྲོ་ར། ང་བི་ཡ་ཡི་འགྲོ་མཁན་འགྲོ་འདུག་ཡ། མཉམ་དུ་ཡ། ད་ག་ཆོག་རེད་ཡ། ཕར་ཐར་གྱི་མ་རེད་ར། ལས་སླ་པོ་ཕར་ཐར་གྱི་ར། འགྲོ་ཡ་དཔེ་དཀའ་ལས་ཁག་པོ་ད། ཨ་ནི་ང་རང་ག་རེ་སྨོན་ལམ་ཡོད་ལབ་ན། སབ་སི་ཀ་རའི་བར་དེ་ཚོ་གི་ཡ། ད་ང་རང་ཕར་མགྱོགས་པོ་ཨ་རི་སླེབས་ཡ་གི་ཚང་མ་གི་ཡ་སྨོན་ལམ་རྒྱག་ཤེས་རོགས་ཞེས་ལབ་ཡ་ར། ཐུགས་རྗེ་གནང་ལབ་ཡ་ཁྱེད་རྣམ་པ་ཚོ་ཡ། ཨ་ནི་མོ་རང་འགྲམ་ལ་མྱུར་དུ་འཛོམས་ཡ་གི་སབ་སི་ཀ་རའི་བར་དེ་ཚོ་གི་སྨོན་ལམ་རྒྱག་ཤེས་རོགས་ཞེས། ཨ་ནི་ང་རང་ཕར་འགྲོ་ཡ་གི་འདོད་པ་ཡོད། ག་ཅི་ལབ་ན་མོ་རང་གཅིག་པོ་ར་ཕར་སྙིང་རྗེ། ཨ་ནི་ཟ་ཡ་འཐུང་ཡ་མཉམ་དུ་རོགས་པ་ཡོད་ན་ཡག་པོ་ཡོད་ར། མཉམ་དུ་དུས་ཚོད་སྐྱེལ། མཉམ་དུ་ག་རེ་བྱས་ན་མཉམ་དུ་བྱས་ཡོད་ར། དཀའ་ངལ་མྱངས་ན་མཉམ་དུ་ཡོད་རེད། སྐྱིད་པོ་བྱུང་ན་མཉམ་དུ་ཡོད་རེད་ཡ། དེ་བྱས་ནས་དེ་རིང་མོ་རང་འགྲོ་གི་ཡོད་ར། ང་སེམས་པ་དེ་ཡོད་སྐྱོ་དེ་ད་ཡིན་ན་མོ་འགྲམ་ལ་ཡ་མཁྲེགས་པོ་འགྲོ་བསྡད་བསྡད་པ། ཨ་ནི་མོ་རང་པའི་ངུས་མང་པོ་པའི་ངུས་ཡ། ནས་ངས་མང་པོ་ཁྱེར་ཡ་མ་རེད། མགྱོགས་པོ་འཛོམས་ཀྱི་རེད། ང་གཉིས་ཡ་ཨ་ནི་རོགས་ལ་བསླབ་བྱ་རྒྱག་ཡིན་པ། ད་ལྟ་མོ་རང་ཁྲོམ་ནང་ལ་གཟུགས་པོ་འགྲོ་འགྲོ་ཟེར་ཡ། ད་ལྟ་འགྲོ་ར་ཡོད་ཡ། ཏིས་ཆུ་ཚོད་8་པ་ལ་ཕར་འགྲོ་ཡ་ཡིན་པ། ད་ལྟ་ཆུ་ཚོད་འདི་རེད། 6་པ་འགྲོ་རེད་ཤག་ཨ་ནི་འདི་འགྲོ་རེད་ད། ད་མོ་རང་འགྲོ་རང་སེམས་པ་དེ་ཡིད་སྐྱོ་འདུག་ད་ཁ་ཆེ་བོ་རེད་ཡ། ཨ་ནི་ག་རེ་སྨོན་ལམ་རྒྱག་ཡ་ལབ་ན། མོ་རང་འགྲམ་ལ་མགྱོགས་པོ་སླེབས་ཀྱི་སྨོན་ལམ་ཡོད་ར། ང་རང་མཉམ་འཛོམས། ང་ཚོ་གཉིས་མཉམ་འཛོམས་ཡོང་བའི་སྨོན་ལམ་ཡོད་ར། ཨ་ནི་ཁ་ལོ་ད་འདི་ཁ་རེ་ར་ཡ་སེམས་པ་ཡ་སྐྱོ་མེད་ཆགས་འདུག་ཡ། ཡིན་ན་ཡང་ང་ཚོ་ཕུ་ར་ཡ་དེ་མཁྲེགས་པོ་རོ་བསྡད་འོ་ད་ར། ཨ་ནི་ཁ་ལ་ཡ་ལབ་ན། ད་ག་ལ་འོ་ར། ཨ་ནི་པེ་ཀིང་བྱེད་དུས་དེར་ཁྱེད་རྣམ་པ་ལ་སྟོན་དགོས་ཡ། ཁྱེད་དེ་མོ་རང་གི་སུཊ་ཀེས་རེད་ཡ། ཨ་ནི་དེ་ནོར་དབང་གི་གུ་སོ་འཇུ་ཡ། མོ་རང་གི་ཨ་ཅག་ཡོད་ར་ག་ལ་ཡོང་དེ་ཕུ་ལ་ཉོ་རོགས་ཅི་ལ་ནི་ལ་ད་ཨ་ནི་མོ་རང་ཉོས་སོ་ར། འདི་ལ་སུཊ་ཀེས་གཅིག་ཡོད་རེད། འདི་ཁ་རྒྱ་གཅིག་པོ་རེད་ཡ། འགྲོ་རེད་ད། ཨ་ནི་འདི་རུམ་དེ་འདི་རེད། ང་ཚོ་བར་སྐོར་ཡ། བར་སྐོར་རུམ་དཔེ་ཡག་པོ་འདུག་མཚན་གཅིག་ལ་སྒོར་མོ་1200་རེད་ཤག་བི་རི་བ་ལ་ཡིན་ན་200་ཆགས་ཀྱི་འདུག་ཡ། ཡག་པོ་དཔེ་འདུག་ཡ། ཨོ་ཁེ། ཨ་ནི་འདི་འགྲོ་རེད་ཡ། ད་ང་ཕར་མགྱོགས་པོ་སླེབས་ན་བསམ་གྱི་འདུག་ཡ། ཁ་ཅིག་ཁ་ལོར་ད། མཉམ་དུ་ཡོད་ན་ཡག་པོ་ད་ར། གཅིག་ཐག་རིང་པོ་གཅིག་བསྡད་ལ་ཡོད་ར། འོ་འདི། ཁྱེའུ་མི་འདུག་ད་མཁྲེགས་པོ་ཞིག་བསྡད་ར་ཞུ་ཡ། ད་ཕར་འགྲོ་ཡོད་ར། འདི་བྱས་ནས་ཉོབ་ཀྱི་འདུག་ཡ། མོ་འགྲམ་ད་ངུ་ཉེ་འགྲོ་མི་འདུག་ཡ། ཨ་ནི་ང་སབ་སི་ཀ་རའི་བར་དེ་ཚོ་འགྲམ་ལ་བའི་ངུ་ཉེ་འགྲོ་མི་འདུག་ཡ། ཁ་ལོ་ད་ཅིག་ཡ། ཁ་ལོ། ངུ་ཨེ་འདྲ་བྱས་ན་ཡག་པོ་མི་འདུག་མིན་ཡག་པོ་མི་འདུག་མིན་ཡ། ཨི་མོ་ཤི་ནལ་སོ་སོ་ཡོད་རྒྱུ་དེ་མར་མནན་ནས་བཞག་དགོས་འདུག་ཡ། ང་ཚོ་ཕུ་འགྲོ་ཡོད་ན་ཡ། ཁ་ཅིག་ན་ན་ཨེག་ཊིང་འགྲོ་སྟོན་གྱི་འདུག་བསམ་གྱི་ཡོད་ར་ཡ། དེ་བྱས་ནས་མར་མནན་ནས་བཞག་བསྡད་ཡོད་ར། སེམས་པ་དེ་སྐྱོ་འདུག་ད་ཡ། ཨ་ནི་མོ་རང་འགྲམ་ལ་ཕར་མགྱོགས་པོ་སླེབས་ཀྱི་ང་རང་སྨོན་ལམ་ཡོད་ར། ཨ་ནི་ང་ཚོ་གཉིས་འདི་ངན་ལ་ག་རེ་གཙུག་ལག་ཁང་དུ་འགྲོ་འགྲོ་སྨོན་ལམ་བརྒྱབ། ང་ཚོ་གཉིས་ཀྱིས་སྨོན་ལམ་བརྒྱབ་ཡིན་པ། ག་རེ་ང་ཚོ་གཉིས་མགྱོགས་པོ་ཕར་མཉམ་འཛོམས་ཡོང་བ་ཤོག་ལ་སྨོན་ལམ་མཉམ་དུ་བརྒྱབ་ཡིན། འོ་འདི་ནི་འགྲུབ་པ་ཤོག་ལ་ནི་སྨོན་ལམ་ཡོད་ལ་ཡོད་ར། ཨ་ནི་གལ་སྲིད་ཕར་མཉམ་འཛོམས་ཕར་སླེབས་ཐུབ་ན་ད་ང་དང་ཨ་མ་ཡའི་དགའ་ས་རེད་ཡ། མོ་རང་མཉམ་དུ་དུས་ཚོད་སྐྱེལ་ཡ། མོ་རང་མཉམ་དུ་ཁ་ལག་ཡིན་ན་མཉམ་དུ་ཟ། ཟ་ཡ་མཉམ་དུ། བཏུང་ཡ་མཉམ་དུ། སྡུག་པོ་མྱོང་ན་པའི་མཉམ་དུ། ན་ཚ་བྱུང་ན་མཉམ་དུ་ར། འདི་འདྲ་ར། ད་དགའ་བོ་ལས་དེ་འདྲ་ར་ར། འདི་འདྲ་ལ་ཕན་མ་ཐོགས་ན་ནི་ཕན་ཐོགས་ཡ་མི་འདུག་ར། ཨོ་ཁེ། ནི་བརྙན་ཐུང་སྟོན་གི་སྟོན་གི་ཆེ་བོ་ཁྱེད་རྣམ་པ་ཚོ་ཡ། ནི་ད་ལྟ་མོ་འགྲོ་རོགས་ཡོད་རེད། ནི་མར་འགྲོ་ས་འདི་ཚོ་ཚང་མ་སྟོན་དགོས་ཡ་དེ་རིང་། ཨོ་ཁེ། ད་ཨེམ་ཊི་གི་དགོང་དག་ཨེ་འདྲ་འགྲོ་ཡོད་རེད་རྣམ་པ་ཡ། ད་ཡ་ང་ཚོ་འགྲོ་རོགས་ཡོད། གནམ་གྲུ་ཐང་ལ་ཡ་ཁ་ལག་ཟ་ཡིན་པ། འདི་ཨེམ་ཊི་གི་དགོང་དག་གི་རྣམ་པ། འདི་ལ་ཁ་བཏགས་འགྲོ་དང་ཉོ་ན་དེ་ལ་འདུག་འདི་ལ་འོམ་སུ། ཨེམ་ཊི། དགོང་དག་དུག་ལོག་འགྲོ་ཉོ་དགོས་ན། བོད་སྐད་དང་། འདི། ཨེམ་ཌི་དགོང་དག་ཨོ་སྐྱེལ་ག་འགྲོ་རེད། ཨོ་ཉི་མ་ཡའི་ཉོབ་ཏོ་ཆགས་ཡ་རེད་དེ་རིང་ཡང་། ཨོ་ཁེ། Thank you, thank you ཆེ་བོ། ཨོ་ཁེ། ད་ང་ཚོ་འགྲོ་བསྡད་ཡོད་གནམ་གྲུ་ཐང་ལ། ཨ་ཅག་ལགས་ལགས། ག་རེ། གནམ་གྲུ་ཐང་ལ་འགྲོ་བསྡད་ཡོད་ད། ཆུ་ཚོད་གཅིག་ལམ་ཁ་རེད། འདི་ནི་ཡང་གནམ་གྲུ་ཐང་བར་དུ། ཨིན་ཊར་ནེ་ཤ་ནལ་གནམ་གྲུ་ཡང་འདི་ཐང་བར་དུ། སྒོར་མོ་800་རེད་ཤག་དེ་ལགས། ཨོ་ཁེ། ད་འགྲོ་བསྡད་ཡོད་ནམ་ང་མོ་ཊ། དེ་ངའི་ཚི་གུ། འདི་ངའི་ཅི་རེད། འདི་མོ་རང་། གནམ་གྲུ་ཐང་ལ་འགྲོ་བསྡད་ཡོད། ཀྲང་ཀྲང་ཀྲང་། སྐྲག་པོ་སྐྲག་པོ། རྙོག་དྲ་རྙོག་དྲ། ཨོ་ཁེ། ད་འགྲོ་ཤག་ནང་ལོགས་ལ་ཡ་ཅེག་ཡས་མང་པོ་ཆེ་བ་ར་དེ་བྱས་ནས་ནི། ཆུ་ཚོད་4་སྔོན་ལ་ཡ་འཛུལ་འགྲོ་ཤག་ནང་ལོགས་ལ་ཅེག་མང་པོ་ཆེ་བ་ར། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ང་ཚོ་འབྱོར་ཚར་ཡིན་པ། ཨ་ནི་རུམ་ལ་ཚུར་སླེབས་ཚར་ཡིན་ར། ཨ་ནི་མོ་རང་ད་ལ་ངས་ཕོན་བཏང་འདུག་ད་མོ་རང་ཅེག་ཨིན་འདུག་ཚང་མ་ཚར། ཨ་ནི་ག་རེ་ད་ལ་ཝེ་ཊིང་ལ་བསྡད་འདུག་ཤག་ཨ་ནི་བི་ཌིའོ་ཀོལ་བཏང་ཡིན་པ། ཨ་ནི་འདི་ངེད་ལ་མར་འགྲོ་དུས་ཕར་འགྲོ་དུས་སྐྱེ་དུས་བར་དུ་མོ་ངུ་མ་སོང་ར། ཨ་ནི་ད་ལྟ་མོ་ཤི་མ་ཤི་ངུ་དུས་ཡ་བི་ཌིའོ་ཀོལ་བཏང་ར། ཨ་ནི་ང་རང་གི་སེམས་པ་སྐྱོ་ཚུར་སླེབས་ར། ཨ་ནི་སེམས་པ་སྐྱོ་ངུ་ཡིན་པ། ཁ་བཙུམ་བཙུམ་ངུ་ཡིན་ད་ཡ། ཨ་ནི་ཁ་ལོག་ད། སོ་སོ་གཅིག་པོ་ལྷག་རྒྱུ་འགྲོ་ཚོར་སོང་ར། ཨ་ནི་སྐྱིད་པོ་ཆགས་མི་འདུག་ཨ་ནི་ང་རང་འགྲོ་སྨོན་ལམ་ཡོད་ར། མགྱོགས་པོ་ཕར་སླེབས་ཀྱི་རེ་བ་ཡོད། མགྱོགས་པོ་ཕར་སླེབས་ཀྱི་སྨོན་ལམ་ཡོད་ར། ག་ཅི་ལབ་ན་དཔེ་བྱས་ན་ནང་མི་ཐག་རིང་པོ་ཡོད། དགའ་བོ་ཐག་རིང་པོ་ཡོད་ན་མཉམ་དུ་མེད་ན་དཔེ་འདི་ཉོབ་ཏོ་དང་འོ་འདི་བྱས་ནས་ན་ང་རང་མགྱོགས་པོ་མགྱོགས་པོ་ཕར་མོ་རང་འགྲམ་ལ་མཉམ་འཛོམས་ཡོང་ཡས་ཀྱི། མཉམ་འཛོམས་མྱུར་དུ་ཡོང་ཡས་ཀྱི་བཀྲ་ཤིས་སྨོན་འདུན་ཡོད། ཨ་ནི་སབ་སི་ཀ་རའི་བར་འདི་ཚོ་གི་སྐུ་མཁྱེན་སྨོན་ལམ་རྒྱ་ཆེ་རུ་བྱེད་ཡ། ང་རང་རེ་བ་ཆེ་ཤོས་འོང་དེ་ཡིན། མོ་རང་འགྲམ་ལ་ཕར་མཉམ་དུ་ཡོད་ན་ག་རེ་ཡིན་ན་སྡུག་པོ་མཉམ་ན་མཉམ་དུ་སྐྱིད་པོ་ཆགས་ན་མཉམ་དུ་བྱ་ཡ་ཡོད་ར། འོང་དེ་བྱས་ནས་ཨ་ནི་འདི་འགྲོ་རེད། ད་ང་ཚུར་སླེབས་ས་ཡོད་ར། ད་རུམ་ནང་ལ་བསྡད་དེ་ཡོད། ཨ་ནི་ཕར་གནམ་གྲུ་ཐང་ལ་ང་ཁ་བརྡ་ཡོད་དུས་ག་དུས་ཡ། སེམས་པ་ད་ཤི་མ་ཤི་སྐྱོ་སོང་། ད་ཡིན་ན་ཡང་ང་རང་ང་རང་སི་ཊོང་བྱས་ར། ག་ཅི་ལབ་ན་ད་མི་ཕར་འགྲོ་མཁན་དེ་ལ་ཡ་འགྲམ་ལ་ངུ་ན་ཡང་དེ་ལས་མང་སེམས་པ་སྐྱོ་ད་ཁོང་ཚོ་འདི་བྱས་ནས་ཨ་ནི་སི་ཊོང་བྱས་པ། སི་ཊོང་བྱས་ནི་མིག་ཆུ་མ་ཤོར་ཊ་རའི་བྱས་པ། ཨ་ནི་མིག་ཆུ་མ་ཤོར་མིག་ཆུ་ཐོན་མ་སོང་ར། དཔེ་ཡག་པོ་ཆགས་སོང་། ཨ་ནི་མོ་རང་པའི་ཁ་ལོ་ད་ང་གདོང་པ་ལྟ་ཡི་མི་འདུག་ཡ། ལམ་སང་འགྲོ་ཡི་འགྲོ་ཡི་འགྲོ་ཡི་ལབ་འདུག་ར། ཨ་ནི་མོ་རང་མགྱོགས་པོ་མགྱོགས་པོ་འགྲོ་སོང་ར། འགྲོ་ནི་ཨ་ནི་མོ་ཕར་ཡོད་ཚར་ར། ཨ་ནི་ང་ཡ་ཡའི་སེམས་པ་སྐྱོ་སོང་ཡ། ཅིག་ཡ་ཕར་འགྲོ་འགྲོ་ཡོད་ད་ཅིག་ཡ་ཡའི་ཐག་རིང་པོ་ཅིག་འགྲོ་རྒྱུ་ཚོར་བ་སླེབས་སོང་ར། ཨ་ནི་སེམས་པ་སྐྱོ་སོང་ཡ། ཁ་བཙུམ་བཙུམ་ནས་ངུ་བསྡད་པ། མི་མང་པོ་དཔེ་དེ་ད་ཡ་མི་འགྲམ་ལ་ངུ་འགྲོ་ཚར་སོང་ཡ། ཡིན་ན་ཡང་མིག་ཆུ་མ་ཐོན་འདི་ཕྱི་ལས་བྱས་ཡ་འདི་འགྲོ། ཆགས་སོང་ར། ང་རང་རང་སྤུན་ཀྱག་བུ་མོ་ང་ལ་སྐད་ཆ་བཤད་ར། ང་སྐད་ཆ་བཤད་ཐུབ་མི་འདུག་ཁ་ནས་ཅིག་ངུ་རྒྱུ་གི་སྐད་ཆ་བཤད་འོང་དུས་ཐོན་ལེ་དུས་ར། ང་རང་ང་རང་ངོ་ཚ་ཡ། ཨེ་འདྲ་འགྲོ་ཚོར་བ་སླེབས་སོང་། ཨ་ནི་མོ་རང་ཕར་སླེབས་ར། ནི་ཤི་མ་ཤི་ངུ་ཤི་སྙིང་རྗེ། ཨ་ནི་ང་ལ་བི་ཌིའོ་ཀོལ་སླེབས་སོང་། ཨ་ནི་ངས་ལབ་ཡིན་པ། གལ་ཡོད་མ་རེད། ང་ཚོ་མགྱོགས་པོ་ཐུག་རེད། སྐྱིད་པོ་བྱས་ནས་བསྡད་ལབ་ཡིན་པ། ཨེ་འདྲ་འདྲ་ལབ་ར། ཨ་ནི་མོ་རང་དེ་སེམས་པ་ཡ་མཚམས་ཆད་སོང་ར། ཨ་ནི་ང་རང་ཚོར་བ་ག་སླེབས་སོང་ར། ང་རང་མོ་འགྲམ་ལ་ཡོད་ན་ང་མོ་ངུ་འདི་ད་ང་གི་ཨེཊ་ལིསཊ་བྱམས་པོ་བྱས་ཡོད། ག་རེ་ན་བྱས་ཡོད་ར། ཐ་མ་ཡོད་རེད་ཡ། ཨེ་འདྲ་བྱས་མ་ཐུབ་ར། ཨ་ནི་སེམས་པ་སྐྱོ་ད། འོ་འདི་བྱས་ནས་ནི་ང་རང་མྱུར་དུ་ཕར་སླེབས་ཀྱི་སྨོན་ལམ་རྒྱག་རོགས་བྱེད་ལབ་ཡིན། སབ་སི་ཀ་རའི་བར་འདི་ཚང་མ་ལ་ཡ། ཨ་ནི་མི་ཚང་མ་ལ་ནི་བསླབ་བྱ་ག་རེ་ཡོད་ལབ་ན། སོ་སོ་ཚོ་ཕེ་མི་ལི་ཐག་རིང་པོ་འགྲོ་ན་དགའ་བོ་ཐག་རིང་པོ་འགྲོ་ན་ཡ། ག་དུས་ན་འགྲམ་ལ་མ་ངུ་རོགས་བྱེད་ལབ་ཡ་ར། ག་དུས་ལབ་ན་ཕ་ཆོས་དེ་སེམས་པ་མང་བ་སྐྱོ་ར། དེ་བྱས་ནས་སི་ཊོང་བྱེད་རོགས་བྱེད། ཁུ་སིམ་སིམ་ངུ་ཡ་ཁྱད་མི་འདུག་ར། ཧ་གོ་མ་ར། སེམས་པ་མང་སྐྱོ་མ་ར། འོ་འདི་འདྲ་ལབ་ཡ་ར། ཨ་ནི་ཚུར་སླེབས་ཚར་ཡིན། ཨ་ནི་བརྙན་ཐུང་འདི་ག་རང་མཚམས་བཞག་ཡ་ར། དགོང་དག་ཨ་ནི་ཡ་བི་ལ་དེ་རིང་དགོང་དག་ཐོན་འགྲོ་ཡ་ར། ཨ་ནི་ཡ་ཟླ་བ་སྒྲོལ་མ་ང་ཚོ་བརྙན་ཐུང་མང་པོ་སླེབས་ཡོད་རེད་ཡ། ཨ་ནི་ཚང་མ་གིས་སྔོན་མ་ནང་བཞིན་ལའིཀ་ཤེར་སབ་སི་ཀ་རའིབ་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ལབ་ཡ་ར། ཨ་ནི་བརྙན་ཐུང་མང་པོ་བཟོ་ཡ་ཡོད་ང་ར་ཡ། འདི་བྱས་ནས་ཚང་མ་རྒྱབ་སྐྱོར་མང་པོ་གནང་རོགས་གནང་། ཨ་ནི་ཚང་མ་ཐུགས་རྗེ་ཆེ་གནང་། ཨ་ནི་ཚང་མ་take care། ཨ་ནི་next vlog ལ་མཇལ་ཡོང་། ཚེ་རིང་།